རྔ་བ་ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཀྱི་ལམ་བུར་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་ནི་ལུགས་རྙིང་ལོ་སར་གྱི་ཚེས་པ་2་རེད། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་རྒྱ་ཆེ་བའི་གཟིགས་མོ་བ་ལྷན་རྒྱས་ལ་དུས་ཆེན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ལོ་གསར་བའི་ནང་དུ་ཁྱེད་ཅག་གི་བྱ་བ་ལམ་འགྲོ་དང་ཚེ་རིང་ནད་མེད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རེད། ལོ་གསར་རྙིང་གཉིས་ཀྱི་བར་མཚམས་སུ་ཡིན་ཚུལ་གྱི་འདས་སོང་ལ་ཕྱིར་ལྟ་དང་མ་འོངས་པར་འཆར་གཞི་ཞིག་འཐེན་ན། འདས་པའི་ལོ་ངོ་གཅིག་ནི་རྔ་བ་ཁུལ་གྱིས་དབུལ་སྒྲོལ་འགག་སྒྲོལ་གྱི་ལས་དོན་ལ་སྐུལ་འདེད་ནན་མོ་བཏང་བའི་ལོ་གལ་ཆེན་ཞིག་ཡིན་ལ། ལོ་ལྔའི་འཆར་གཞི་ཨང་13་པ་འགོ་ཚུགས་པའི་ལོ་ཡང་ཡིན་པ་མ་ཟད། རྔ་བ་ཁུལ་གྱིས་འཕེལ་རྒྱས་དམ་འཛིན་དང་མང་ཚོགས་ཕན་བདེ་བསྐྲུན་པ། འཆམ་མཐུན་ལ་སྐུལ་འདེད་གཏོང་བ་བཅས་ཀྱི་འཕེལ་རྒྱས་ཀྱི་ལོ་ཞིག་ཡིན་པ་རེད་ལ། རེད། ལོ་དེའི་ནང་ལ་ཡིན་ཚུལ་གྱི་རྔ་བ་ཁུལ་གྱིས་རིག་གནས་ལས་དོན་རྒྱ་ཆེར་སྤེལ་ཞིང་། ཡུལ་སྐོར་ལས་རིགས་འཕེལ་རྒྱས་བཏང་ལ། འགྲིམ་འགྲུལ་གྱི་ཆ་རྐྱེན་ལེགས་བཅོས་བྱུང་བ་དང་། མང་ཚོགས་ལས་གཞིར་གྲུབ་འབྲས་ཆེན་པོ་ཐོབ་པ་རེད་ལ། རེད། དེ་རིང་ནས་བཟུང་ལུགས་རྙིང་ལོ་སར་གྱི་ཆེད་སྒྲིག་ལེ་ཚན་སྐོར་ཞིག་གཏོང་རྒྱུ་ཡིན་ལ། རིག་གནས་དང་ཡུལ་སྐོར། འགྲིམ་འགྲུལ་དང་བོད་སྐྱོར་སོགས་ཕྱོགས་བཞི་ནས་རྔ་བ་ཁུལ་གྱི་འཕེལ་རྒྱས་ཀྱི་དགེ་མཚན་གླེང་རྒྱུ་ཡིན། རིག་གནས་ནི་མི་རིགས་ཤིག་གི་འཚོ་གནས་དང་འཕེལ་རྒྱས་བྱུང་བའི་རྩ་བའི་རྒྱུ་རྐྱེན་ཡིན་པ་རེད་ལ། ལོ་རྒྱུས་ཀྱི་རྒྱུན་རིང་བ་དང་ཕྱི་སྣོད་འཇིག་རྟེན་གྱི་བཀོད་པ་ལེགས་ཤིང་ནང་བཅུད་སེམས་ཅན་གྱི་སྤྱོད་པ་ཡག་པའི་རྔ་བ་ཁུལ་ལ་མཚོན་ན། རིག་གནས་ཀྱི་ཐོན་ཁུངས་ཕུན་སུམ་ཚོགས་པོ་ཞིག་ཡོད་པ་རེད་ལ། ཉེ་བའི་ལོ་ཤས་རིང་ཡིན་ཚུལ་གྱི་རྔ་བ་ཁུལ་གྱི་ནང་དོན་ཕུན་སུམ་ཚོགས་ཤིང་རྣམ་པ་འདྲ་མིན་སྣ་ཚོགས་ཀྱི་རིག་གནས་དུས་ཆེན་སྤེལ་བར་བརྟེན་ནས་མི་རིགས་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་ཡོད་པ་རེད་ལ། རེད། དུས་མཚུངས་སུ་ཡིན་ཚུལ་གྱི་མང་ཚོགས་ཀྱི་འཚོ་བ་ཡང་ཕུན་སུམ་ཇེ་ཚོགས་སུ་གཏོང་བཞིན་ཡོད་པ་རེད་ལ། རེད། དེ་ན་དེ་རིང་ང་ཚོ་བརྙན་མིག་དང་འགྲོགས་ནས་རྔ་བ་ཁུལ་ལ་སོང་སྟེ། ནང་དོན་ཕུན་སུམ་ཚོགས་པའི་རིག་གནས་ཀྱི་དམངས་ཕན་ལས་གཞི་དང་འབྲེལ་ནས་རྔ་བ་